ཐོབ་བྱ་བ་མངོན་དུ་གྱུར་རྒྱུ་ཅན་གྱི་འདི་ནི་འབྲས་བུ་རྫོགས་པ་ཆེན་པོ་ཟེར་མཁན་དེ་ལ་དེ་ནི་ཡོངས་སུ་གཞོལ་འགྲོ་བ་ཅིག་གཞི་འབྲས་དབྱེ་བ་མེད་པའི་རྫོགས་པ་ཆེན་པོ་ཟེར་བ་དེ་འདྲའི་ཅིག་གི་དོན་དེ་གོ་མྱོང་རྟོགས་གསུམ་གྱིས་དེ་ནི་ཡོངས་སུ་མྱོང་ཐུབ་པ་དང་གྲུབ་ཐུབ་པ་ཅན་ཅིག་བྱུང་ན་དེ་ནི་རྫོགས་པ་ཆེན་པོ་ཟེར་བའི་དོན་དག་དེ་ལྟ་ཚུལ་ཅིག་འོ་ཤེས་རྒྱུ་ཅན་དེ་འདྲ་ཅིག་རེད་འདུག་དེ་ད་གིན་ད་རྫོགས་པ་ཆེན་པོ་དེ་ལ་སྤྱིར་བཏང་གི་དབྱེ་བ་འདི་ད་ད་གིན་ག་རེ་ཟེར་སོང་། བརྗོད་བྱ་དོན་གྱི་རྫོགས་པ་ཆེན་པོ་དང་རྗོད་བྱེད་ཐབས་ཀྱི་རྫོགས་པ་ཆེན་པོ་ཟེར་གོ་གི་གཉིས་ཀྱི་ནང་ནས་ད་བརྗོད་བྱ་དོན་གྱི་རྫོགས་པ་ཆེན་པོ་ཟེར་བ་དེ་གི་ངོ་སྤྲོད་བསྡུས་བསྡུས་ཀྱི་དེ་ཙམ་ཡིན། དེ་ནས་རྗོད་བྱེད་ཐབས་ཀྱི་རྫོགས་པ་ཆེན་པོ་ཟེར་མཁན་དེ་ལ་གཞུང་རྒྱུད་སྡེ་རྫོགས་པ་ཆེན་པོ་གཅིག་དང་རྗོད་བྱེད་ཐབས་ཐེག་པའི་རྫོགས་པ་ཆེན་པོ་ཟེར་ནས་འོ་ད་དེ་འདྲའི་རྣམ་པ་གཉིས་ཀྱི་སྒོ་ནས་དབྱེ་ནས་མདོར་ན་གཞུང་རྒྱུད་སྡེ་ཐམས་ཅད་ཀྱི་དབྱེ་བ་གཅིག་དང་། དེ་རྟེན་གཞིར་གྱུར་པའི་གི་ཐབས་ཀྱི་ཐེག་པའི་གི་སྒོ་ནས་རྣམ་དབྱེ་ཤེས་དགོས་རྒྱུ་ཅན་རེད་འདུག་མ་གཏོགས་གྱུར་པའི་གི་ཐེག་པའི་ཡང་རྩེ་རྫོགས་པ་ཆེན་པོ་ཟེར་མཁན་དེ་ཐེག་པའི་ཡང་རྩེ་རྫོགས་པ། འོ་རྒྱུད་སྡེ་འབུམ་ཕྲག་64་ལ་སོགས་པ་ཡོད་དགོས་པའི་དོན་དེ་སོགས་ཐམས་ཅད་དེ་ནི་རྟོགས་ཐབས་མེད་པ་ཅན་འོ་དེ་འདྲ་རེད་འདུག་དེ་ཡིན་དུས་མདོར་ན་གཅིག་ཚུར་བསྡུས་དགོས་པ་ཡིན་ན་གཞུང་རྫོགས་པ་ཆེན་པོ་དང་ཐེག་པ་རྫོགས་པ་ཆེན་པོ་ཟེར་བ་དེ་གཞུང་རྫོགས་པ་ཆེན་པོ་ཟེར་བའི་གཞུང་དེ་ནི་མདོར་ན་གཅིག་ཆོས་སྐུ་དང་ལོངས་སྐུ་གཉིས་ཀྱི་དེ་ནི་བཀའ་རྫོགས་པ་ཆེན་པོ་དང་ཐུན་མོང་མིན་པ་ཅིག་འོ་དེ་འདྲ་ཅན་གྱི་རེད་འདུག་དཔེ་འདྲ་ཆ་བཞག་དགོས་པ་ཡིན་ན་སྤྱིར་བཏང་གི་ང་རང་ཚོ་གི་ཐེག་པ་རིམ་པ་དགུ་བཤད་དགོས་རྒྱུ་ཅན་དེ་ལ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་དེ་ནས་དེ་ཐེག་པ་རྣམ་པ་གསུམ་དང་། དེ་ནང་བཞིན་ཅན་གྱི་གཅིག་ཀུན་འབྱུང་འབྲིང་དང་དཀའ་ཐུབ་རེ་དབང་བཞི་མཐར་ཕྱིན་ཐེག་པའོ་གསུངས་པ་ནང་བཞིན་ཅན་གྱི་ཕྱི་ཀུན་འབྱུང་འབྲིང་པའི་ཀུན་འབྱུང་དཀའ་ཐུབ་རིགས་བཞི་གི་ཐེག་པ་རྣམ་པ་གསུམ་ནང་ཀུན་འབྱུང་འབྲིང་པའི་ཐེག་པ་རྣམ་པ་གསུམ་གསང་བ་ཐབས་ཀྱི་དེ་ནི་ཐེག་པ་རིམ་པ་གསུམ་ཟེར་ནས་གསུམ་གསུམ་དགུ་རུ་ཡོངས་སུ་བསྡུས་ནས་བཤད་འདོད་རྒྱུ་ཅན་འོ་དེ་རེད། དེ་ཐམས་ཅད་ད་བཤད་སྲོལ་ཐོག་ནས་ཏོག་ཙམ་མི་འདྲ་བ་ཡོད་རེད། དཔེར་ན་ཐེག་པ་རིམ་པ་དགུ་ཟེར་བཤད་ན་རྒྱས་པའི་ཚུལ་དུ་བཤད་ན་དགུ་ཆགས་འགྲོ་གི་རེད། འོ་བསྡུས་པའི་ཚུལ་དུ་བཤད་དགོས་ན་ཐེག་པ་རིམ་པ་གསུམ་ཟེར་ནས་འོ་དེ་འདྲ་ཞིག་ཆགས་འགྲོ་རྒྱུ་ཅན་དེ་རེད། དེ་སོགས་ཐམས་ཅད་ཀྱི་ཐེག་པ་རིམ་པ་དགུ་ཡོངས་སུ་ཤེས་དགོས་པའི་གི་རྒྱུ་མཚན་འདྲ་པོ་དེ་ནི་ང་རང་ཚོ་ནང་པ་སངས་རྒྱས་པ་ཟེར་གྱི་དེ་གི་གདུལ་བྱ་ཐབས་ཀྱི་གདུལ་བྱ་གྱུར་པའི་གི་གང་ཟག་དེ་ལ་ནི་དེ་ནི་བློ་ཡི་རིམ་པ་དེ་ལ་དབང་པོ་རབ་དང་འབྲིང་དང་ཐ་མ་རྣམ་པ་གསུམ་ཡོད་བསྡད་པ་ཅན་གཅིག་དེ་འདྲ་ཅིག་རེད་མ་གཏོགས་ཀྱི་བློ་ཡི་རིམ་པ་གཅིག་པོ་ཅན་ཅིག་ཆགས་ཡོད་མ་རེད། བློ་ཡི་རིམ་པ་དེ་རྣམ་པ་གསུམ་ཡོད་པ་དེ་ལ་ཡང་དབང་པོ་རབ་ཏུ་གྱུར་པ་དེ་ལ་ཡང་རབ་འབྲིང་ཐ་གསུམ་ཡོད་པ་རེད་འདུག་རབ་ཀྱི་རབ་དང་རབ་ཀྱི་འབྲིང་རབ་ཀྱི་ཐ་མ་ཟེར་ནས། འབྲིང་དེ་ལ་འབྲིང་གི་རབ་དང་འབྲིང་གི་འབྲིང་འབྲིང་གི་ཐ་མ་ཟེར་ནས་བཤད། དབང་པོ་ཐ་མ་པ་དེ་ལ་ཡང་ཐ་མའི་གི་རབ་དང་ཐ་མའི་གི་འབྲིང་ཐ་མའི་ཐ་མ་ཟེར་ནས་དེ་རྣམ་པ་གསུམ་གསུམ་དགུ་དུ་བཤད་བཞག་དུས་སྐབས་ལ་གདུལ་བྱ་དབང་པོ་རབ་ཀྱི་རིམ་པ་དེ་རབ་དང་རིམ་པ་དེ་རིམ་པ་རྣམ་པ་དགུར་ཆགས་སོང་རྒྱུ་དེ་འདྲ་ཅིག་རེད་འདུག་དེ་རེད་གསུངས་པ་དེ་ལ་བརྟེན་ནས་གདུལ་བྱ་དེ་འདུལ་བྱེད་གྱུར་པའི་གི་ཐེག་པ་དེ་ལ་དེ་ནང་གསེས་སུ་རྣམ་པ་དགུ་འོ་དེ་འདྲའི་ཆགས་སོང་རྒྱུ་རེད་འདུག་འོ་དེ་ཡིན་དུས་དབང་པོ་ཡོངས་རབ་ཅིག་གི་ད་དེ་ག་རེ་ཟེར་དགོས་རེད། དབང་པོ་ཡོངས་རབ་པ་དེ་ནི་དེ་རྣམ་པ་གསུམ་ཡོད་དོ། རབ་ཀྱི་རབ་དང་རབ་ཀྱི་འབྲིང་དང་རབ་ཀྱི་ཐ་མ་དེ་ཡོངས་རབ་རྣམ་པ་གསུམ་པོ་དེ་ནི་གསང་བ་བླ་ན་མེད་པའི་གི་གདུལ་བྱ་ཟེར་ནས་གཙོ་བོ་ཆོས་སྐུ་གི་གདུལ་བྱ་དེ་ལ་བཞག་འགྲོ་གི་འདུག་དེ་འབྲིང་སྐོར་གསུམ་དུ་འབྲིང་རྣམ་པ་གསུམ་ཡོད་རྒྱུ་ཅིག་ཅེས་དེ་ནི་ད་དེ་དག་ཐམས་ཅད་དེ་ནི་གཙོ་བོ་ཐུན་མོང་མིན་པ་དེ་ལོངས་སྐུ་གི་གདུལ་བྱ་ཉིད་དུ་བཞག་འགྲོ་གི་འདུག་དབང་པོ་ཐ་མ་གསུམ་པོ་དེ་དག་ཐམས་ཅད་ནི་དེ་ནི་འདུལ་བྱེད་ཀྱི་གཉེན་པོ་དཔེར་ན་སྤྲུལ་སྐུ་གི་དེ་ནི་གདུལ་བྱ་ཉིད་དུ་བཞག་འགྲོ་གི་འདུག་དེ་བཞག་ཟིན་པ་དེ་ལ་བརྟེན་ནས་དཔེར་ན་ད་ལྟའི་གི་དུས་སུ་ང་རང་ཚོ་གི་དེ་གི་གདུལ་བྱ་དབང་པོ་ཐ་མ་གསུམ་པོ་དེ་འདུལ་བྱེད་དུ་ཡོངས་སུ་སྣང་བཞག་པའི་གི་བསྟན་པ་དེ་བསྟན་པ་སྤྲུལ་པའི་སྐུ་ཟེར་མཁན་དེ་ལ། དེ་ནི་ད་ལྟ་སྟོན་པ་ཤཱཀྱ་ཐུབ་པ་འདི་རེད། སྟོན་པ་ཤཱཀྱ་ཐུབ་པ་འདི་སྤྲུལ་པའི་སྐུ་གི་དེ་ནི་བསྟན་པ་ཡིན་པ་དང་། ལོངས་སྐུ་ག་རེ་ཟེར་གི་རེད། གདུལ་བྱ་ཐམས་ཅད་འདུལ་བར་བྱེད་པའི་དབང་པོ་འབྲིང་སྐོར་གསུམ་སྟེ་འབྲིང་རྣམ་གསུམ་འདུལ་བར་བྱེད་པའི་གི་ཆེད་དུ། དེ་ནི་ལོངས་སྐུ་གི་བསྟན་པ་ཟེར་གི་འོ་བཞག་རྒྱུ་ཡོད་པ་ཅིག་འདི་འདྲ་དང་། དེའི་ནང་གི་དབང་པོ་ཡོངས་རབ་རྣམ་པ་གསུམ་འདུལ་བར་བྱེད་པའི་གི་འདུལ་བྱེད་ཀྱི་གཉེན་པོར་ཡོངས་སུ་སྣང་བའི་གི་བསྟན་པ་དེ་ལ་ཆོས་སྐུ་བསྟན་པ་ཟེར་ཏེ། མདོར་ན་ཆོས་སྐུ་བསྟན་པ་ཀུན་ཏུ་བཟང་པོ་དང་ལོངས་སྐུ་བསྟན་པ་རྡོ་རྗེ་འཆང་ཆེན་ལ་སོགས་པ་དང་སྤྲུལ་སྐུ་བསྟན་པ་ཤཱཀྱ་ཐུབ་པ་ཟེར་ནས་བསྟན་པ་རྣམ་པ་གསུམ་ཟེར་ནས་ཡོངས་སུ་འདུལ་བྱེད་རྣམ་པ་སྣང་དགོས་པའི་རྒྱུ་མཚན་དེ་རེད་འདི་བྱ། གདུལ་བྱ་འདུལ་རྒྱུ་ཅན་གྱི་གང་ཟག་དེ་གི་བློ་ཡི་རིམ་པ་མི་འདྲ་བ་དེ་ལ་བརྟེན་ནས་འདུལ་བྱེད་ཀྱི་གཉེན་པོར་ཡོངས་སུ་སྣང་བའི་བསྟན་པ་མི་འདྲ་བ་རྣམ་པ་གསུམ་བྱུང་དགོས་རྒྱུ་ཅན་དེ་རེད་འདུག་བསྟན་པ་རྣམ་པ་གསུམ་པོ་དེ་ལ་གདུལ་བྱ་གྱུར་པའི་གང་ཟག་རེ། བསྟན་པ་རེ་རེ་ལ་ཡང་གདུལ་བྱ་གྱུར་པའི་གི་དེ་གང་ཟག་དེ་ལ་དབང་པོ་རབ་འབྲིང་ཐ་གསུམ་རེ་གསུམ་རེ་བཞག་འོང་དུས། དཔེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་སྐུ་གཅིག་པུ་གི་གདུལ་བྱ་གྱུར་པ་དེ་ལ་ཡང་དབང་པོ་ཐ་མ་གསུམ་དུ་ཐ་མ་དེ་ལ་ཡང་ཐ་མའི་ཐ་མ་དང་ཐ་མའི་འབྲིང་ཐ་མའི་གི་དེ་ནི་དབང་པོ་རྣོན་པོ་ཟེར་ནས་དེ་རྣམ་པ་གསུམ་འདུལ་བྱེད་ཀྱི་གཉེན་པོ་སྣང་བཞག་པ་དེ། སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གདུལ་བྱ་ཐུན་མོང་མིན་པ་རེད་འདུག་སྤྲུལ་སྐུ་ཤཱཀྱ་ཐུབ་པས་དེ་འདུལ། འདུལ་བྱའི་གཞུང་གི་ཐད་ནས་བསམ་བློ་གཏོང་དགོས་པ་ཡིན་ན། དེ་ནི་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་རྣམ་པ་གསུམ་ཟེར་ནས། ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་དང་བྱང་ཆུབ་སེམས་དཔའི་ཐེག་པ་ཟེར་ནས། དེའི་རྣམ་པ་ཐེག་པ་རྣམ་པ་གསུམ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་འདུལ་བྱེད་ཀྱི་ཐེག་པ་རེད་དེ་འདུག་སྤྲུལ་སྐུ་ཤཱཀྱ་ཐུབ་པའི་འདུལ་བྱེད་ཀྱི་ཐེག་པ་རྣམ་པ་གསུམ་བསྟན་པ་ཞེས་པའི་གི་གཞུང་དེ་ལ་ཡང་དེ་ནི་ག་རེ་ཟེར་དགོས་རེད། འདུལ་བ་མདོ་སྡེ་མངོན་པ་སྟེ་རྒྱུད་བཞི་སྡེ་སྣོད་གསུམ་གྱི་ཞལ་གསུངས་བཞག་པ་ནང་བཞིན་ཅན་གཅིག་གིས་གཅིག་འདུལ་བ་དང་མདོ་སྡེ་དང་མངོན་པའི་སྡེ་སྣོད་གསུམ་གྱི་སྡེ་སྣོད་རྣམ་པ་གསུམ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ད་བཀའ་འགྱུར་རིན་པོ་ཆེ་ཟེར་དུམ་པ་རྒྱལ་རབས་ཀྱི་ཚུལ་དུ་ལ་ད་ལྟ་བོད་པ་ཚང་གི་སྐད་ཡིག་རྣམ་པ་གཉིས་ཀྱི་སྟེང་དུ་གྲ་མ་ཉམས་གྲུ་མ་ཞིག་ཆ་ཚང་བ་ཚང་ལ་མ་ནོར་བའི་ཚུལ་དུ་གནས་བཞག་རྒྱུ་ཅན་དེ་ཡིན་དུས། དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གདུལ་བྱ་དབང་པོ་ཐ་མ་རྣམ་གསུམ་དེ་འདུལ་བྱེད་གྱུར་པའི་གི་ཐབས་དང་། དེ་འདུལ་བྱེད་གྱུར་པའི་གི་དེ་ནས་གི་གཞུང་ཟེར་ནས་ཨོ་དེ་བཤད་གི་འདུག་གཞུང་དང་མདོ་དང་མདོ་སྡེ་ཟེར་ནས་དེ་འདྲའི་བཤད་འདུག་རྒྱུ་ཅན་ཨོ་དེ་ལྟ་བུ་ཅན་གྱི་རེད་འདུག་དེ་ནང་བཞིན་ཅན་གྱི་ལོངས་སྐུ་གི་གདུལ་བྱ། འདུལ་བྱེད་ཀྱི་བསྟན་པ་ལོངས་སྐུ་བསྟན་པ་དེ་ལ་ཡང་ཁོ་ལ་ཡང་གདུལ་བྱ་གྱུར་པའི་གདུལ་བྱ་དེ་ལ་ཡང་དབང་པོ་འབྲིང་ཟེར་བ་དེ་ཡང་འབྲིང་དེ་ལ་ཡང་འབྲིང་གི་དབང་པོ་མཆོག་དང་འབྲིང་གི་འབྲིང་དང་འབྲིང་གི་ཐ་མ་སྟེ་འབྲིང་རྣམ་པ་གསུམ་འདུལ་རྒྱུ་ཅན་ཁོ་ལ་འདུག་ལོངས་སྐུ་དེ་ལ། དེ་འདུལ་བྱེད་ཀྱི་གཉེན་པོར་གསུངས་བཞག་པའི་གི་ཐེག་པ་དེ་ལ་ཀྲི་ཡ་ཨུཏྤལ་ཡོ་ག་དང་གསུངས་པ་ནང་བཞིན་ཅན་གྱི་ཀྲི་ཡ་པ་དང་ཨུཏྤལ་པ་དང་ཡོ་ག་པ་ཟེར་འདུལ་རྒྱུ་ཅན་དང་། དེ་ནང་བཞིན་ཅན་བོད་སྐད་དུ་སྨོས་པ་ཡིན་ན་བྱ་རྒྱུད་པ་དང་སྤྱོད་རྒྱུད་པ་དང་རྣལ་འབྱོར་རྒྱུད་པ་ཟེར་རྣལ་འབྱོར་པ་ཟེར་ནས་ཨོ་དེའི་རྣམ་པ་ཐེག་པ་རྣམ་པ་གསུམ་བཤད་འདུལ་རྒྱུ་ཅན་དེ་ནི་ལོངས་སྐུ་གི་ཐུན་མོང་མིན་པའི་གདུལ་བྱ་འདུལ་བྱེད་གྱུར་པའི་ཐུན་མོང་མིན་པའི་ལོངས་སྐུ་གི་ཐེག་པ་ཅན་གྱི་རེད་འདུག་ཨོ། དེ་ཐེག་པ་རྣམ་པ་གསུམ་ཡོད་པ་དེ་བསྟན་བྱེད་གྱུར་པའི་གཞུང་དེ་ལ་ཡང་དེ་ནི་ག་རེ་ཟེར་དགོས་རེད། བྱ་རྒྱུད་པའི་རྒྱུད་སྡེ་དང་། སྤྱོད་རྒྱུད་ཀྱི་རྒྱུད་སྡེ་དང་རྣལ་འབྱོར་རྒྱུད་ཀྱི་རྒྱུད་སྡེ་ཟེར་ནས་རྒྱུད་སྡེ་དེ་ལ་ཡང་ལོངས་སྐུ་གི་རྒྱུད་སྡེ་རྣམ་པ་གསུམ་ཟེར་ཏེ་གཞུང་གི་ཐབས་ཀྱི་དེ་གའི་གཞུང་དང་གཞུང་གི་རྒྱུད་དང་། དེ་རྒྱུད་དང་ཐེག་པ་ཟེར་ནས་ད་དེ་གཉིས་པོ་དེ་གཅིག་ལྡོག་པའི་སྒོ་ནས་ཁ་ཁ་རེད་བསྡད་རྒྱུ་ཅིག་ངོ་བོའི་སྒོ་ནས་གཅིག་ལ་བསྡུ་ཆོག་རྒྱུ་ཅན་གྱི་ཨོ་དོན་དག་དེ་འདྲའི་ཅིག་རེད། དཔེར་ན་བྱ་རྒྱུད་ཀྱི་རྒྱུད་སྡེ་དང་བྱ་རྒྱུད་ཀྱི་ཐེག་པ་ཟེར་ཡ་འདྲ་པོ་དང་སྤྱོད་རྒྱུད་ཀྱི་རྒྱུད་སྡེ་དང་སྤྱོད་རྒྱུད་ཀྱི་ཐེག་པ་ཟེར་ནས་གཉིས་རེ་གཉིས་རེ། དེ་ནང་གི་རྣལ་འབྱོར་རྒྱུད་སྡེ་དང་རྣལ་འབྱོར་པའི་གི་དེ་ནས་ཐེག་པ་ཟེར་ནས་ཨོ་ཐེག་པ་རྣམ་པ་གསུམ་དང་རྒྱུད་སྡེ་རྣམ་པ་གསུམ་དེ་ལོངས་སྐུ་གི་གདུལ་བྱ་འདུལ་བྱེད་གྱུར་པའི་གི་ཐུན་མོང་མིན་པའི་གི་དེ་ནས་ཐེག་པ་ཟེར་ཡ་དང་ཐུན་མོང་མིན་པའི་གི་ལོངས་སྐུ་གི་རྒྱུད་སྡེ་ཟེར་འདུལ་རྒྱུ་ཅན་ཨོ་དེ་རེད་འདུག་དེ་ཆེད་དུ་བྱ་བ་དེ་ནི་དབང་པོ་འབྲིང་རྣམ་པ་གསུམ་པོ་དེ་དེ་ནི་འདུལ་བྱེད་ཀྱི་གཉེན་པོར་བསྟན་བཞག་རྒྱུ་ཅན་ཨོ་དེ་འདྲ་ཅིག་རེད་དེ་འདུག་དེ་མ་ཟད་པ་དེ་ད་ཆོས་སྐུ་གི་བསྟན་པ་ཁོ་རེད། ཆོས་སྐུ་གི་བསྟན་པ་ཁོང་ལ་ཡང་དེ་གདུལ་བྱ་གྱུར་པའི་གང་ཟག་དེ་ལ་ཡང་དབང་པོ་རབ་མཆོག་ཏུ་གྱུར་པ་ཟེར་གྱི་འདུག་ཡང་རབ་དེ། ཡང་རབ་པ་ཁོ་ལ་ཡང་ཡང་རབ་པའི་ཡང་རབ་དང་ཡང་རབ་པའི་འབྲིང་དང་ཡང་རབ་པའི་ཐ་མ་ཟེར་ནས་ཡང་རབ་པ་རྣམ་པ་གསུམ་འདུག་ཡང་རབ་པ་ཁོ་ལ་རྣམ་པ་གསུམ་ཡོད་པ་རྒྱུ་མཚན་དེ་ལ་བརྟེན་ནས་དེ་འདུལ་བྱེད་ཀྱི་ཐེག་པ་དེ་ལ་ཡང་། དེ་ནས་རྣམ་པ་གསུམ་བཞག་གི་འདུག་ཡང་རབ་པ་གི་ཡང་རབ་པ་འདུལ་བ་ཞེས་པའི་ཆེད་དུ་ལ་རྫོགས་ཆེན་ཨ་ཏི་ཡོ་གའི་ཐེག་པ་ཟེར་ནས་དེ་བསྟན་གྱི་འདུག་དེ་ཆོས་སྐུ་གི་བསྟན་བཞག་རྒྱུ་ཅན་ཆོས་སྐུ་བསྟན་པའི་བསྟན་བཞག་རྒྱུ་ཅན་རེད་འདུག་དེ་ནང་གི་གཅིག་གི་ནི་ཆོས་སྐུ་གི་ཡང་རབ་ཀྱི་དབང་པོ་འབྲིང་རྣམས་ཐམས་ཅད་འདུལ་བ་ཞེས་པའི་ཆེད་དུ་ལ་མ་རྒྱུད་ལ་ཨ་ནུ་གི་ཐེག་པ་ཟེར་ནས་དེ་བསྟན་བཞག་རྒྱུ་ཅན་རེད་འདུག་དེ་ནས་དེ་ནང་གི་དབང་པོ་རབ་ཀྱི་ཐ་མར་གྱུར་པའི་འགྲོ་བ་ཐམས་ཅད་དེ་འདུལ་བ་ཞེས་པའི་ཆེད་དུ་ལ་ཨ་ནི་ཐེག་པ་དེ་ཕ་རྒྱུད་ལ་མ་ཧཱ་ཡོ་གའི་ཐེག་པ་ཟེར་ནས་བསྟན་བཞག་རྒྱུ་ཅན་དེ་ཡིན་དུས་མདོར་ན་ཕ་རྒྱུད་མ་ཧཱ་ཡོ་གའི་ཐེག་པ། ནང་རྒྱུད་ཨ་ནུ་ཡོ་གའི་ཐེག་པ། གཉིས་མེད་རྒྱུད་སྡེ་ཨ་ཏི་ཡོ་གའི་ཐེག་པ་ཟེར་ནས་ཐེག་པ་རྣམ་པ་གསུམ་སྟེ། དེ་ནི་རབ་ཀྱི་ཐེག་པ་དང་བླ་ན་མེད་པའི་ཐེག་པ་རྣམ་པ་གསུམ་ཟེར་ནས། མདོར་ན་དབང་པོ་ཡང་རབ་རྣམ་པ་གསུམ་དུ་འདུལ་བ་ཞེས་པའི་ཆེད་དུ་ལ་བསྟན་བཞག་རྒྱུ་ཅན་གྱི་ཨོ་དོན་དག་དེ་འདྲ་ཅིག་རེད་དེ་འདུག་དེ་ནང་གི་གཅིག་དེ་འདུལ་བྱེད་གྱུར་པའི་རྒྱུད་དང་གཞུང་གི་ཐད་ནས་བསམ་བློ་བཏང་པ་ཡིན་ན་ཡང་ཕ་རྒྱུད་མ་ཧཱ་ཡོ་ག་གི་རྒྱུད་སྡེ། མ་རྒྱུད་ཨ་ནུ་ཡོ་ག་གི་རྒྱུད་སྡེ། གཉིས་མེད་ཨ་ཏི་ཡོ་ག་གི་རྒྱུད་སྡེ་ཟེར་ནས་ཡང་རྒྱུད་སྡེ་ཁོ་རང་ལ་ཡང་ད་རྣམ་གྲངས་བསམ་གྱིས་མི་ཁྱབ་པ་གི་ནང་རྒྱུད་བླ་མེད་སྡེ་གཅིག་པོ་དེ་ལ་ཡང་བླ་མེད་སྔགས་ཀྱི་ཐེག་པ་ཟེར་དགོས་ཀྱི་ཅན་དེ་ལ་དེ་འདྲའི་བྱས་ནས་ནང་གསེས་བྱས་ནས་དེ་ནི་བཤད་དགོས་ཀྱི་ཅན་གྱི་རྒྱུད་སྡེ་གི་རིམ་པ་རྣམ་པ་མི་འདྲ་བ། དེ་ནས་རྒྱུད་སྡེ་དང་མདོ་སྡེ་དང་རྒྱུད་སྡེ་རིན་པོ་ཆེ་མི་འདྲ་བའི་གི་རིམ་པ་རྣམ་པ་དགུ། དེ་འདུལ་བྱེད་གྱུར་པའི་གི་ཐེག་པའོ་རིམ་པ་མི་འདྲ་བ་གི་དགུ། དེ་བསྟན་དགོས་པའི་གི་རྒྱུ་མཚན་རྣམ་པ། རྒྱུ་མཚན་ཐམས་ཅད་དེ་ཚུར་བསྡུས་དགོས་པ་ཡིན་ན་ནི་གདུལ་བྱ་གྱུར་པའི་གི་གང་ཟག་དེ་ལ་དབང་པོ་རབ་འབྲིང་ཐ་རྣམ་པ་དེ་གསུམ་གསུམ་པོ་ལ་རེ་རེ་ལ་ཡང་གསུམ་རེ་གསུམ་རེ་བྱས་པའི་གི་མཐར་རྣམ་པ་དགུར་གྱུར་པའི་རྒྱུ་མཚན་གྱིས་གདུལ་བྱ་དབང་པོ་རབ་འབྲིང་ཐ་རྣམ་པ་དགུ་བསྡུ་བ་ཞེས་པའི་གི་ཆེད་དུ་བསྟན་དགོས་ཀྱི་ཅན་གྱི་ཐེག་པ་དང་། དེ་བསྟན་དགོས་པའི་ཆེད་ཀྱི་ཆེད་དུ་རྒྱུད་སྡེ་དང་མདོ་སྡེ་ཟེར་དགོས་ཀྱི་ཅན་གྱི་ཨོ་དོན་དག་དེ་འདྲའི་ཅིག་རེད་འདུག་ དེ་དག་ཐམས་ཅད་ཀྱི་རྒྱུད་སྡེ་དང་དེ་ནི་ཐེག་པ་ཟེར་འདྲ་པོ་དང་། ཐེག་པ་དང་ཐེག་པའི་རྒྱུད་སྡེ་ལ་སོགས་པའི་གི་དོན་དག་དེ་ཚོ་ཤེས་ན། དེ་ནི་བརྗོད་བྱའི་ཐབས་ཀྱི་རྫོགས་པ་ཆེན་པོ་ཟེར་ཡོང་དུས་ཙ་ནས་ད་མདོར་ན་ཅིག་དབང་པོ་ག་རེ་ཟེར་དགོས་རེད། བསྟན་པ་དེ་ཆོས་སྐུ་བསྟན་པ་ཡིན་པ་གང་ཞིག་ལ་ཆོས་སྐུ་བསྟན་པ་གི་ཆོས་སྐུ་གདུལ་བྱ་དབང་པོ་ཡང་རབ་མཆོག་ཏུ་གྱུར་པ་དེ་གི་ནང་གསེས་སུ་རྣམ་པ་གསུམ་དུ་བཤད་པའི་གི་རིམ་པ་རྣམ་པ་གསུམ་པོ་དེ་འདུལ་བ་བྱེད་པའི་ཆེད་དུ་བསྟན་དགོས་པའི་ཐེག་པ་རྣམ་གསུམ། ཨོ་དེ་ལ་ཟེར་གྱི་འདུག་རྫོགས་ཆེན་ཨ་ཏི་ཡོ་ག་ཟེར་བ་དེ་ག་རེ་ཟེར་གི་རེད། མ་ཧཱ་ཨ་ནུ་ཨ་ཏི་རྣམ་པ་གསུམ། དེ་གསུམ་དུ་བཤད་པའི་ནང་ནས་དབང་པོ་རབ་འབྲིང་ཐ་རྣམ་པ་དགུ་བཤད་པའི་ནང་ནས་དགུ་གི་ནང་ཚན་གྱུར་པའི་དང་པོ་ཡང་རབ་པ་དེ་གི་དབང་རྣོན་ཅིག་ཅར་བ་མཆོག་ཏུ་གྱུར་པ་གསུངས་དགོས་པ་དང་མཚན་གཞི་བཞག་ན་རྟོགས་གྲོལ་དུས་མཉམ་ཨིནྡྲ་བྷུ་ཏི་གསུངས་པ་ནང་བཞིན་གྱི་དེ་འདྲའི་གི་དབང་པོ་ཡང་རབ་མཆོག་ཏུ་ལྡན་པའི་གདུལ་བྱ་གཅིག་འདུལ་བ་བྱེད་པའི་ཆེད་དུ་བསྟན་དགོས་པ་དེ་ལ་རྫོགས་ཆེན་ཨ་ཏི་ཡོ་གི་ཐེག་པ་ཟེར་ནས་བསྟན་དགོས་ཀྱི་ཆེན་དེ་དང་། རྫོགས་ཆེན་ཨ་ཏི་ཡོ་གི་ཐེག་པའི་གི་རྒྱུད་སྡེ་དེ་དག་ཐམས་ཅད་ལ་ཡང་དེ་ནི་ཅིག་རྩ་རྒྱུད་དང་ཡན་ལག་གི་རྒྱུད་སྡེ་ཟེར་བ་ལ་སོགས་པའི་གི་མདོར་ན་ཅིག་རྒྱུད་འབུམ་ཕྲག་64་ལ་སོགས། བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་ཅིག་རེད་འདུག་དེ་ཐམས་ཅད་ཚང་མ་ལ་རྫོགས་པ་ཆེན་པོའི་གི་རྒྱུད་དང་རྫོགས་པ་ཆེན་པོའི་ཐེག་པ་ཟེར་དགོས་ཀྱི་ཅིག་མདོར་ན་རྫོགས་ཆེན་ཨ་ཏི་ཡོ་ག་ཟེར་མི་གི་ཐེག་པ་དེ་རྟོགས་ན་ནི། ཨ་ཏི་ཡོ་ག་གི་ཐེག་པ་དེ་རྟོགས་ན་ནི་ད་ང་རང་ཚོ་གི་དེ་རིང་གི་བརྗོད་བྱའི་ཐབས་ཀྱི་རྫོགས་པ་ཆེན་པོ་ཟེར་གི་ཕྱོགས་གཅིག་རྟོགས་པ་རེད་འདུག་དེ་གི་རྒྱུད་སྡེ་འབུམ་ཕྲག་64་ལ་སོགས་པ་ཐམས་ཅད་ཀྱི་དོན་དེ་ཚུལ་བཞིན་དུ་རྟོགས་ན་ནི། དེ་ནི་བརྗོད་བྱའི་ཐབས་ཀྱི་ཐེག་པའི་ནང་ནས་བརྗོད་བྱའི་རྒྱུད་སྡེ་གི་ཐེག་པ་ཟེར་དགོས་ཀྱི་བརྗོད་བྱའི་ག་རེ་ཟེར་གི་རེད། རྒྱུད་ཀྱི་རྫོགས་པ་ཆེན་པོའང་རྒྱུད་རྫོགས་པ་ཆེན་པོ་རྫོགས་པ་ཆེན་པོའི་རྒྱུད་ཟེར་དགོས་ཀྱི་ཆེན་དེ་ཨོ་དེ་དོན་དེ་ཤེས་པ་ཅན་རེད་འདུག་དེ་འདྲའི་བྱས་ནས་དེ་ནི་རྫོགས་པ་ཆེན་པོ་ཟེར་གི་དོན་དག་དེ་ཨོ་ཤེས་དགོས་ཀྱི་ཅན་གྱི་དོན་དག་དེ་འདྲའི་ཅིག་རེད་འདུག་ཟེར་ནས་ཞུ་རྒྱུ་དེ་རེད། ཨོ་ད་དེ་འདྲའི་ཙམ་གྱིས་ཧ་ལམ་ཕྱོགས་ཕྱོགས་ཅན་དེ་གཅིག་བརྗོད་བྱའི་ཐབས་ཀྱི་རྫོགས་པ་ཆེན་པོ་ཟེར་དུས་རྒྱུད་དང་ཐེག་པ་རྣམ་པ་གཉིས་ཀྱི་རྫོགས་ཆེན་གྱི་དོན་དེ་ཤེས་དགོས་རྒྱུ་ཅན་གཅིག་དང་། བརྗོད་བྱ་དོན་གྱི་རྫོགས་པ་ཆེན་པོ་ཟེར་དུས་ཙ་ནས་ད་གཞི་དང་ལམ་དང་འབྲས་བུ་གསུམ་གྱི་རྫོགས་པ་ཆེན་པོ་དེ་ཤེས་དགོས་རྒྱུ་ཅན་རེད་འདུག་ཨོ་དེ་འདྲའི་ཅན་གྱི་དོན་དག་དེ་ཤེས་ན་ད་ང་རང་ཚོ་གི་གཅིག་འདི་ནས་དཔལ་སྤྲུལ་རིན་པོ་ཆེ་གི་ཐོག་མ། བསྟན་བཅོས་འདི་གི་མིང་ཡིན་ལ་ད་རྫོགས་པ་ཆེན་པོ་ཟེར་འབོད་དགོས་པའི་དོན་དག་མཚན་ལྡན་གྱི་དོན་དག་དང་པོ་འདྲ་པོ་དེ་ཤེས་ཀྱི་ཡོད་ས་རེད། ཧ་ལམ་ཕྱོགས་ཕྱོགས་འདྲ་པོ་དེ་འདྲ་ཅིག་རེད་འདུག་ཟེར་ནས་ད་དེ་ངོ་སྤྲོད་བསྡུས་བསྡུས་ཙམ་གྱིས་ཨོ་དེ་ཙམ་གྱིས་ཆོག་རྒྱུ་ཡིན། རྫོགས་པ་ཆེན་པོ་གསུངས་བཞག་པ་ཆེན་པོ་ནི་ད་དོན་ཐམས་ཅད་ཡོངས་སུ་ཤོང་ཞིང་མ་རྫོགས་པ་མེད་པ་ཤོང་པ་དང་མ་རྫོགས་པ་མེད་པ་རྫོགས་པར་བྱེད་པའི་རྒྱུ་མཚན་གྱི་སྒོ་ནས་ཆེན་པོ་ཟེར་ནས་ཡོངས་སུ་སྨོས་བཞག་པ་ཐེག་པ་ཐམས་ཅད་ཀྱི་ཡང་རྩེ་དང་ཐེག་པ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས། དེ་ཆེན་པོ་ཟེར་ནས་བསྟན་ཡོད་ཀྱི་ཅན་གྱི་དོན་དག་དེ་རེད་དེ་བཞག་དེ་གཉིས་པ་དེ་ལ་ད་ཀློང་ཆེན་སྙིང་ཐིག་གསུངས་བཞག་རྒྱུ་ཅན་དེ་རེད། གཉིས་པ་ད་སྙིང་ཐིག་སྙིང་ཐིག་གསུངས་བཞག་རྒྱུ་ཅན་དེ་རེད། སྙིང་ཐིག་ཟེར་བའི་གི་དོན་དག་དེ་ག་རེ་རེད་ཟེར་བ་ཡིན་ན། དཔེ་གཅིག་གི་སྒོ་ནས་གསུངས་ན་གཏོང་དགོས་པ་ང་རང་ཚོ་མི་གཅིག་ལ་མཚོན་ན་མི་དེ་ལ། ད་གལ་ཆེ་ཤོས་འདྲ་པོ་དེ་ནི་རྒྱུ་རྫས་དཔལ་འབྱོར་གནས་མལ་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་ཁོ་ལ་ཡོད་རྒྱུ་རེད་དེ། མི་ཚང་མ་ལ་ཆེ་གལ་ཆེ་ཤོས་ལ་མ་ལྟོས་པ་ཅིག་ཡོད་རྒྱུ་རེད་དེ། དེ་ག་ཚོད་ཡོད་པ་མཐའ་དག་ལས་ད་མཆོག་ཏུ་གྱུར་པའང་རྩ་ཆེ་ཤོས་རིན་ཐང་ཆེ་ཤོས་དེ་རང་གི་ལུས་དེ་རེད་དེ་བཞག་རང་གི་ལུས་དེ་ལའང་ཡན་ལག་མགོ་རྐང་པ་ལ་སོགས་པ་མང་པོ་ཅིག་ཡོད་རྒྱུ་རེད་དེ། དེའི་ནང་ནས་ད་ཆ་ཤས་ཡོད་ན་དེ་ཆོག་ཅིག་མེད་ན་ཐབས་ཆག་པོ་གི་རྒྱུ་འདྲ་བོ་དང་། དེ་གཙོ་བོ་རིན་ཐང་ཆེ་ཤོས་འདྲ་བོ་དེ་དེ་ནི་ལུས་ཀྱི་ནང་ལ་ཡོད་པའི་གི་སྙིང་དེ་རེད་འདུག་ཤག་སྙིང་གི་ནང་ལ་ཡང་ད་སྙིང་ཁོ་རང་ལ་ཡང་ཅིག་ཆ་ཤས་དང་ཕྱོགས་ལ་སོགས་པ་དང་དེ་སོགས་ཐམས་ཅད་ཀྱི་ཆ་ཤས་མང་པོ་ཅིག་ཡོད་རྒྱུ་རེད་དེ། དེ་སྙིང་གི་ངོ་མ་དང་ན་ད་ངོ་མ་སྙིང་གི་གནས་སྤྱི་ལ་གནས་བཞག་པའི་གི་སྲོག་དང་སྙིང་གི་ཐིག་ལེ་ཟེར་བཞག་རྒྱུ་གི་སྲོག་སྲོག་པ་རྩ་ཟེར་ཏེ་སྙིང་གི་ས་བོན་གཅིག་སུ་ལ། ད་གཅིག་ཏུ་ལ་གར་གནས་བཞག་རྒྱུ་ཅིག་ནི་ང་རང་ཚོ་གི་སྲོག་གི་དབང་པོ་དེ་གནས་ཏེ་དེ་གནས་ས་བྱེད་པའི་རྒྱུ་དེ་ལ་དེ་དྭངས་མ་ལྔ་འདུས་ཀྱི་ཁྲག་སྲོག་པ་ཁྲག་ཟེར་དུས་ཙ་ནས་དེ་ནི་སྙིང་གི་གནས་སྤྱི་ལ། རྩ་གི་སྲོག་སྦུག་ཡོད་བསྡད་དགོས་རེད། སྲོག་གནས་ས་བྱེད་པའི་སྲོག་ཁམས་སྲོག་སྦུག་གི་རྩ་ལ་རྩ་ལག་ཡོད་བསྡད་དགོས། རྩ་ལག་ནང་ལ་དྭངས་མ་འབྱུང་བ་ཆེན་པོ་ལྔ་པོ་ཡོངས་སུ་དྭངས་མ་འདུས་པ་གྱུར་པའི་གི་དེ་ནི་ཁྲག་ཡོད་འདུག་གི་རེད། དེ་ཁྲག་དེ་ལ་བརྟེན་ནས་དེ་ང་རང་ཚོ་སྲོག་གི་དབང་པོ་དེ་གནས་བསྡད་རྒྱུ་ཅན་དེ་རེད། དེའི་སྲོག་པ་དྭངས་མ་ལྔ་འདུས་ཀྱི་ཁྲག་དེ་ཡོངས་སུ་སྐམ་ཞིང་དེ་ལ་དགྲ་ཡོངས་སུ་ཤོར་བ་ཡིན་ན་སྲོག་གི་དབང་པོ་ལམ་སང་འཕོ་འགྲོ་བ་མ་གཏོགས་པ། དེ་ནི་སྲོག་པ་རྩ་ཡི་ནང་ལོགས་ལ་གནས་རྩ་ནས་མི་ཐུབ་པའོ། སྲོག་གི་དབང་པོ་ཤོར་བར་གྱུར་པ་དང་བརླག་པར་གྱུར་པའི་གི་རང་བཞིན་ཅིག་རེད་འདུག་དེ་ཡིན་པའི་རྒྱུ་མཚན་དེའི་སྲོག་པ་ཁྲག་དེ་དང་སྲོག་ཁྲག་དྭངས་མ་ལྔ་འདུས་གཅིག་གི་ཕུང་པོ་དེ་ལ་དེ་ནི་ག་རེ་ཟེར་གི་རེད། སྙིང་གི་ཐིག་ལེ་ཟེར་ནས་དེ་ལ་བཤད་ཀྱི་འདུག་སྙིང་ཐིག་སྙིང་ཐིག་ཟེར་བ་དེ་རེད། དཔེ་དེ་དང་མཚུངས་པ་ཅིག་ལ་བཞག་འོང་དུས་ནང་པ་སངས་རྒྱས་པ་སངས་རྒྱས་པ་ཟེར་མཁན་དེ་ལ། ཨ་ནི་ཆོས་སྐུ་བསྟན་པ་དང་ཆོས་སྐུ་གདུལ་བྱ་དེ་འདུལ་བྱེད་སྤྱོད་པའི་ཐབས་ཀྱི་ཐེག་པ། ལོངས་སྐུ་བསྟན་པ་དང་ལོངས་སྐུ་གི་གདུལ་བྱ་དེ་འདུལ་བྱེད་སྤྱོད་པའི་ཐབས་ཀྱི་ཐེག་པ། ཐབས་དང་ཐེག་པ། སྤྲུལ་སྐུ་བསྟན་པ་དང་སྤྲུལ་སྐུ་གི་སློབ་མ་དང་གདུལ་བྱ་དེ་འདུལ་བྱེད་སྤྱོད་པའི་ཐབས་དང་ཐབས་ཀྱི་ཐེག་པ་ཟེར་ནས་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཡོད་བཞག་པ་མཐའ་དག་ལས་ཀྱང་ད་གཙོ་བོ་གཅིག་མཆོག་ཏུ་གྱུར་པ་འདྲ་པོ་དང་རིན་ཐང་ཆེ་ཤོས་གལ་ཆེ་ཤོས་འདྲ་པོ་དེ་ག་རེ་རེད་འདུག་ཟེར་ན། ཐེག་པ་ཐམས་ཅད་ཀྱི་ཡང་རྩེ་རྫོགས་པ་ཆེན་པོ་ཟེར་ག་གི་རྫོགས་པ་ཆེན་པོའི་རྒྱུད་སྡེ་གི་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་རྫོགས་ཆེན་གྱི་རྒྱུད་སྡེ་ཡིན་པ་དང་། ཐེག་པ་ཐམས་ཅད་ཀྱི་ནང་དུ་ཡང་རྩེ་གྱུར་པ་དེ་རྫོགས་ཆེན་གྱི་ཐེག་པ་ཡིན་པ་དང་། དེ་ནང་བཞིན་ཅན་གཅིག་གི་གཅིག་དེ་ལྟ་བ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་གཞི་རྫོགས་པ་ཆེན་པོ་ཡིན་པ་དང་། ལམ་སྒོམ་པ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་ལམ་རྫོགས་པ་ཆེན་པོ་ཡིན་པ་དང་། འབྲས་བུ་ཐོབ་བྱ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་འབྲས་བུ་རྫོགས་པ་ཆེན་པོ་ཁོ་ཡིན་དགོས་པ་ཅན་གྱི་རེད་འདུག་དཔེར་ན་གང་ཟག་རང་རང་སོ་སོ་གི་རིན་ཐང་ཆེ་ཤོས་དེ་རང་གི་ལུས་ཡིན་པ་ནང་བཞིན་བྱས་ནས་ཐེག་པ་ཐམས་ཅད་ཀྱི་ནང་གི་མཆོག་ཏུ་གྱུར་པ་རིན་ཐང་ཆེ་ཤོས་དེ་རྫོགས་པ་ཆེན་པོ་ཟེར་ག་གི་ཆེ་འདི་གི་ཐེག་པ་དང་། རྒྱུད་སྡེ། ལྟ་སྒོམ་སྤྱོད་འབྲས་ལ་སོགས་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་འདི་རེད་དེ་རེད་པའི་སྐད་ཆ་རེད་དེ་འདུག་དེ་རྫོགས་པ་ཆེན་པོ་ཁོ་རང་གི་རྒྱུད་སྡེའི་ཐད་ནས་བསམ་བློ་གཏོང་བཞག་པ་ཡིན་ན་ཡང་ཕར་དབྱེ་བཞག་པ་ཡིན་ནའང་གཅིག་དེ་ནི་ག་རེ་ཟེར་དགོས་རེད། ཕྱི་ཡི་རྫོགས་པ་ཆེན་པོ། ནང་གི་རྫོགས་པ་ཆེན་པོ། གསང་བའི་རྫོགས་པ་ཆེན་པོ་ཟེར་ནས་ཕྱི་ནང་གསང་གསུམ་ལ་བཞག་ནས་རྫོགས་པ་ཆེན་པོའི་གི་རྒྱུད་སྡེ་དང་ཐེག་པ་གཅིག་པོ་དེ་ཐེག་པ་དང་ཐེག་པ་དེས་བསྡུས་དགོས་པའི་གི་རྒྱུད་སྡེ་གཅིག་པུའི་གི་རྣམ་གྲངས་ལ་བསམ་བློ་གཏོང་དགོས་པ་ཡིན་ན་ཡང་། དེ་ནི་ག་རེ་ཟེར་དགོས་རེད། ཕྱི་སེམས་སྡེ། ནང་ཀློང་སྡེ། གསང་བ་མན་ངག་གི་སྡེ་ཟེར་ནས་དེ་ནི་སྡེ་ཚོགས་རྣམ་པ་གསུམ་དུ་ཡོངས་སུ་དབྱེ་འགྲོ་རྒྱུ་ཅིག་དེ་འདྲ་རེད་འདུག་ཕྱི་སེམས་སྡེ་གཅིག་པོ་ལ་བསམ་བློ་གཏོང་བཞག་པ་ཡིན་ན་ཡང་སེམས་སྡེ་མ་བུ་18་ཟེར་ནས་དབྱེ་བ་ཡོད་དགོས་པ་དང་། ནང་ཀློང་སྡེ་གཅིག་པོ་ལ་བསམ་བློ་གཏོང་ཀློང་སྡེ་དཀར་ནག་ཁྲ་གསུམ་ཟེར་ནས་ཀློང་དཀར་པོ་དང་ཀློང་ནག་པོ་དང་། དེ་ནས་ཡས་ཀློང་དཀར་ནག་འདྲེས་མའི་ཚུལ་དུ་བྱས་ཏེ་ཟུང་འཇུག་ཆེན་པོ་དང་། ད་དེ་ལ་ཀློང་ཁྲ་བོ་ཟེར་ནས་མིང་བཏགས་ཀྱི་འདུག་དེ་ནས་གསང་བ་ཟབ་མོ་ནི་མན་ངག་གི་སྡེ་ཟེར་ནས་བཤད་ཀྱི་འདུག་མན་ངག་དེ་ཡང་ནང་གསེས་དུ་ཕར་དབྱེ་དགོས་པ་ནི་ཕྱི་ལྐོག་ལུས་དང་འདྲ་བ་དང་། ནང་ལྐོག་མིག་དང་འདྲ་བ་དང་། གསང་ལྐོག་སྙིང་དང་འདྲ་བ། དེ་བཞིན་དུ་གསང་བ་རྫོགས་པ་ཆེན་པོའི་གི་མན་ངག་གི་སྡེ་གཅིག་པོ་དེ་ལ་བསམ་བློ་གཏོང་དགོས་པ་ཕྱི་སྐོར། ནང་སྐོར། གསང་སྐོར་ཟེར་ནས་ཕྱི་སྐོར་དེ་རང་གི་ལུས་དང་འདྲ་བ་ཅན་གྱི། དཔེར་ན་རྩ་ཆེ་ཤོས་འདྲ་པོ་དེ། རྩ་ཆེ་སྟངས་འདྲ་པོ་དེ་རང་གི་ལུས་དང་འདྲ་བ་ཅན་གྱི། ནང་སྐོར་ཟེར་འོང་དུས་གོ་ནི་རང་གི་ལུས་ལ་ཡོད་པའི་གི་མིག་ཏོ་ལྟ་བུ་ཅན་གྱི། གསང་སྐོར་ཟེར་འོང་དུས་གི་ལུས་ཀྱི་ནང་གི་དོན་སྙིང་གི་སྙིང་ཡིན་པ་ལྟ་བུ་ཅན་གྱི། འོ་དེ་འདྲ་ཅན་གྱི་ཚུལ་དུ་གསུང་གི་འདུག་སྙིང་དེ་ལ་ཡང་སྙིང་གི་ནང་གི་ད་དྭངས་མ་ལྔ་འདུས་ཀྱི་ངོ་མ་གཅིག་སྙིང་གི་ཐིག་ལེ་འདྲ་པོ་དང་དྭངས་ཁྲག་སྲོག་པ་ཁྲག་ཟེར་ག་གི་ཅན་ཡོད་ན་སྲོག་འཚོ་ནུས་མཁན་ཅན་གྱི། ཁོ་ལ་ཤན་ཤོར་ན་སྲོག་རྩ་ནས་བརྟན་མི་ཐུབ་ཅན་གྱི་སྲོག་པ་རྩ་ཡི་ཁྲག་དེ་དྭངས་མ་ལྔ་འདུས་ཀྱི་ཐིག་ལེ་ཆེན་པོ་དེ་ཡིན་དུས། དེ་ལྟ་བུ་དེ་མན་ངག་གི་སྡེ་ཟེར་བ་དེ་ཡང་གསང་བླ་ན་མེད་པའི་མན་ངག་གི་སྡེ་ཟེར་བ་དེ། འོ་དེ་ཡིན་དུས་ཡང་གསང་བླ་ན་མེད་པ་ཟེར་དུས་ཙ་ནས་གསང་བའི་ནང་གི་གསང་བ། ཡང་གསང་ནང་གི་གསང་བ་དེ་ད་རིན་ཐང་ནང་གི་ཆེ་ཤོས་དེ། དཔེར་ན་ལུས་ལས་གལ་ཆེ་ཤོས། མིག་ལས་ཀྱང་གལ་ཆེ་ཤོས་འདྲ་པོ་དེ། དེ་ནི་སྙིང་། སྙིང་གི་ནང་ལས་ཀྱང་དེ་ནི་སྙིང་གི་ཐིག་ལེ་དེ་གལ་ཆེ་བ་ནང་གི་གཅིག་བྱས་ཏེ་ད། ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་ཐེག་པ་ཐམས་ཅད་ནང་སངས་རྒྱས་བསྟན་པ། ཆོས་སྐུ་བསྟན་པ་ཀུན་ཏུ་བཟང་པོ་དང་། ལོངས་སྐུ་བསྟན་པ་རྡོ་རྗེ་འཆང་ཆེན་ལ་སོགས་པ་དང་། སྤྲུལ་སྐུ་བསྟན་པ་ཤཱཀྱ་ཐུབ་པ་ལ་སོགས་པ་སྟེ། བསྟན་པ་སྐུ་གསུམ་གྱིས་བསྡུས་དགོས་པ་ཐམས་ཅད་ཀྱང་ད་ཐུགས་ཀྱི་ད་སེམས་གནས་ས་ཞེས་པའི་གི་ད་ངོ་མ་གཅིག་གི་སྲོག་པ་ཁྲག་ཟེར་བ་ནང་གི་སྙིང་གི་ཐིག་ལེ། སྙིང་ཁྲག་དྭངས་མ་ལྔ་འདུས་ཅན་གྱི་རང་གི་སྙིང་ཁྲག་དྭངས་མ་ཡིན་པ་ལྟ་བུ་ཅན་གྱི་དེ་རྫོགས་པ་ཆེན་པོ་མན་ངག་གི་སྡེ་འདི་རེད་འདུག་དེ་ལ་སྙིང་ཏིག་ཟེར་ནས་བཤད་ཀྱི་འདུག་ཆོས་སྐུ་བསྟན་པ་ཀུན་ཏུ་བཟང་པོའི་གི་སྙིང་གི་ཐིག་ལེ་དང་སྙིང་གི་ཁྲག་དྭངས་མ་ལྟ་བུ་རེད་དེ་འདུག་ལོངས་སྐུ་རྡོ་རྗེ་འཆང་ཆེན་ལ་སོགས་པའི་ལོངས་སྐུ་རྒྱལ་བ་ཐམས་ཅད་ཀྱི་དེ་ནི་སྲོག་རྩ་གནས་ས་བྱེད་པའི་གི་སྙིང་ཁྲག་དྭངས་མ་ལྟ་བུ་ཅིག་རེད་བཞག་འདུག་སྤྲུལ་སྐུ་ཤཱཀྱ་ཐུབ་པ་ཡིན་ན་སྤྲུལ་སྐུ་ཐམས་ཅད་ཤཱཀྱ་ཐུབ་པ་ལ་སོགས་པ་ཁོང་རྣམ་པ་ནང་གི་སྙིང་ཁྲག་ལྟ་བུ་དང་སྙིང་ཁྲག་ནང་གི་དྭངས་མ་ལྔ་འདུས་ལྟ་བུ་ཅན་ཅིག་གི་དེ་ནི་དེ་ཡིན་རྒྱུ་དེ་ད་གསང་བ་མན་ངག་གི་སྡེ་འདི་རེད་བཞག་འདུག་དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་སྙིང་ཐིག་སྙིང་ཐིག་ཟེར་བ་དེ་དེ་འདྲའི་ཅན་གྱི་གོ་དོན་ཅིག་རེད་དེ་འདུག་དེ་ཡིན་དུས་ཙང་ནི་ད་རྒྱུད་སྡེ་ཀུན་གྱི་ཡང་སྙིང་། ཐེག་པ་ཀུན་གྱི་ཡང་སྙིང་། ལམ་དང་འབྲས་བུ་ཀུན་གྱི་ཡང་སྙིང་ལྟ་བུ་དེ་འདྲའི་ཅིག་ལ་དེ་ནི་སྙིང་ཐིག་སྙིང་ཐིག་ཟེར་བ་གི་ལྟ་བུ་དེ། སྙིང་ནང་གི་དྭངས་མ་ལྔ་འདུས་ཀྱི་ཐིག་ལེ་ཟེར་རྒྱག་རྒྱུ་ལྟ་བུ་དེ་འདྲའི་ཅིག་གི་རང་བཞིན་གྱིས་ཤེས་ན། དེ་སྙིང་ཐིག་ཟེར་བའི་གི་དོན་དེ་ལ་ཏོག་ཙམ་ཅིག་མྱོང་རྒྱུ་ཡོད་པ་ཅིག་འོ་དེ་འདྲའི་ཅིག་གི་རེད་འདུག་ཟེར་ནས། འོ་དེ་ཞུ་རྒྱུ་གི་དེ་རེད། དེ་ཡིན་དུས་ཙང་ནས། ད་སྙིང་གི་ཐིག་ལེ་ཟེར་དུས་ད་རྫོགས་པ་ཆེན་པོ་ཡི་ད་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཟེར་བ་འདི་ད་སྔོན་འགྲོ་ཡིན་ཟེར་དུས་ཙང་ནས། ཆོས་དངོས་གཞི་དང་སྔོན་འགྲོ་གཉིས་ཀྱི་ནང་ནས་ག་རེ་རེད་ཟེར་དུས་ཙང་ནས། ད་སྔོན་འགྲོ་ཡིན་གསུང་རྒྱག་རྒྱུ་ཅིག་དེ་རེད། དོན་དག་གསུམ་པ་འདྲ་པོ་དེ་ད་དེ་མཚན་ལྡན་དེ་རྫོགས་པ་ཆེན་པོ་དང་གཅིག་བྱས། ཀློང་ཆེན་སྙིང་ཐིག་